ཉེ་ཆར་གཟའ་ཟླ་བའི་ཉིན་ཨ་ཡོ་དྷི་ཡ་རུ་དུས་སྟོན་གྱི་རྣམ་པས་ཁེངས་ཤིང་། ལྷ་དགའ་བྱེད་རྒྱལ་ལོ་ཅེས་པའི་ཁ་གཡང་གྲོང་ཁྱེར་ཡོངས་སུ་གྲགས་ཅིང་། འདི་ནི་ཧིན་དུའི་མི་རིགས་རིང་ལུགས་པའི་སྲིད་དོན་པ་དག་གི་འཚམས་འདྲིའི་ཁ་གཡང་གཙོ་བོ་ཡང་ཡིན་པ་རེད། སྲིད་བློན་མོ་དིས་འདུས་པའི་ཧིན་དུའི་ཆོས་ལུགས་ཀྱི་རྗེས་འཇུག་པ་མང་པོ་ས་ཆ་གང་ས་ནས་གནས་འདིར་ཡོང་སྟེ། མཆོད་ཁང་གསར་པ་འདི་སྒོ་ཕྱེས་པར་རྟེན་འབྲེལ་བྱས་ཤིང་། ཁོ་ཚོས་གནས་འདི་ཧིན་དུའི་ལྷ་དགའ་བྱེད་ཀྱི་འཁྲུངས་ཡུལ་དུ་ངོས་འཛིན་བྱེད་བཞིན་འདུག། और उसी राम मंदिर के लिए, भगवान राम की जन्मभूमि की मुक्ति के लिए। འདིའི་ཐད་མཛད་སྒོ་གོ་སྒྲིག་བྱེད་མཁན་ཞིག་གིས། ལྷ་དགའ་བྱེད་འཁྲུངས་སའི་ལྷ་ཁང་འདིར་འགལ་རྩོད་མང་པོ་ཞིག་བྱུང་མྱོང་ན་ཡང་། ལོ་མང་རིང་སྒུག་པའི་དེ་རིང་གི་ཉིན་འདིར་ལྷ་ཁང་འདི་ཡང་བསྐྱར་ལྷ་དགའ་བྱེད་ལ་དབང་སོང་བ་རེད་ཅེས་དང་། ཁོས་ད་དུང་མོ་དིས་མཛད་སྒོ་འདིའི་སྟེང་ཕེབས་པར་ཧ་ཅང་དགའ་སོང་ཟེར། དབྱེ་ཞིབ་པས། མོ་དིའི་མཛད་སྒོ་འདིའི་སྟེང་སླེབས་པ་ནི་ཧིན་དུའི་ཆོས་ལུགས་ཀྱི་རྗེས་འཇུག་པའི་རྒྱབ་སྐྱོར་ཐོབ་ཆེད་རེད། འདི་ནི་ཁོས་མུ་མཐུད་ནས་སྲིད་དབང་འཛིན་ཆེད་དུ་འོས་བསྡུ་གི་ལས་རིམ་དངོས་གཞི་མིན་པའི་ཐོག་འགོ་བརྩམས་པ་ཞིག་ལ་ངོས་འཛིན་བྱེད་བཞིན་པ་དང་། རྒྱ་གར་གྱིས་སྤྱི་ཟླ་4པ་5པ་ནས་འོས་བསྡུ་གི་འགོ་རྩོམ་གྱི་ཡོད་པ་རེད། I think the party's strength really comes down to ངས་བསམ་ན་ཁོ་ཚོའི་སྲིད་དོན་ཚོགས་པའི་སྟོབས་ཤུགས་དེ་གནད་འགག་བཞི་ལ་ཐུག་འདུག། གཅིག་ནི་ཧིན་དུའི་མི་རིགས་རིང་ལུགས་ཀྱི་བསམ་བློ་དང་། གཉིས་ནི་འཚོ་བའི་ཐད་ཀྱི་ཁེ་ཕན་དང་འཕེལ་རྒྱས་གཏོང་ཕྱོགས། གསུམ་ནི་ཚད་ལས་བརྒལ་བའི་མི་རིགས་རིང་ལུགས་པ་དང་། བཞི་ནི་མོ་དི་གི་གསུང་རྟགས་བཅས་རེད་ཟེར། And the fourth is the Modi brand. གཞན་ཡང་མོ་དི་གི་མཛད་རྗེས་སྐོར་ནས་གླེང་དོན་ལ། So the last 10 years of Modi, if you see, it has been a མོ་དི་གི་འཛིན་སྐྱོང་འོག་གི་མཐའ་མའི་ལོ་10གི་རིང་དཔལ་འབྱོར་འཕེལ་བ་ཧ་ཅང་མགྱོགས་ལ། ཁོས་གཞི་རིམ་སྤྱི་ཚོགས་ལ་ཁ་གཏད་ནས་ཁོ་ཚོའི་འཚོ་བར་འགྱུར་ལྡོག་བཏང་ཡོད་ཟེར། By giving them benefits. ཁ་གཏད་སྲིད་དོན་ཚོགས་པ་སོགས་ནས་མོ་དི་གི་ཧིན་དུའི་ཆོས་ལུགས་ཀྱི་མི་རིགས་རིང་ལུགས་པས་རྒྱལ་ཁབ་འདིའི་ཧིན་དུ་བ་མང་ཤོས་དང་ཁ་ཆེ་བ་ཉུང་ཤོས་ཀྱི་བར་ཁ་བྲལ་གཏོང་གི་ཡོད་པར་བཤད། ལྷ་དགའ་བྱེད་ཀྱི་ལྷ་ཁང་འདི་ཡང་ཁ་ཆེའི་མཆོད་ཁང་རྙིང་པ་ཞིག་གི་ཤུལ་དུ་བཙུགས་ཤིང་། 1992གི་ལོར་ཧིན་དུའི་ཆོས་ལུགས་ཀྱི་མི་རིགས་རིང་ལུགས་པས་གཏོར་བཤིག་བཏང་འདུག། 1992 में मैं यहाँ पे था जब बाबरी 91གི་ལོར་ཁ་ཆེའི་མཆོད་ཁང་གཏོར་དུས་ང་འདིར་ཡོད། སྔོན་ཆད་ང་འདིར་ཡོང་མྱོང་ལ། དེ་རིང་ཡང་ང་འདིར་ཡོད། ཡོད་ཚད་ངས་དངོས་སུ་མིག་གིས་མཐོང་མྱོང་ཟེར། 92 के पहले में भी था। དེ་སྔོན་ཁ་ཆེའི་ལྷ་ཁང་བཙུགས་པའི་རྗེས་ལ། རྒྱ་གར་གཞུང་གི་གནའ་རྫས་བརྟག་དཔྱད་སྡེ་ཚན་གྱིས་ལྷ་ཁང་འདི་ཧིན་དུའི་ལྷ་ཁང་རྙིང་པ་ཞིག་གི་ཤུལ་དུ་འཛུགས་སྐྲུན་བྱས་པའི་བདེན་དཔང་རྙེད་ཡོད་པར་བཤད་འདུག། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཀྱིས་ཉེ་བའི་ལོ་འདི་འགའི་རིང་རྒྱ་གར་དུ་ཁ་ཆེའི་ཆོས་ལུགས་ཀྱི་རྗེས་འཇུག་པར་གནོད་སྐྱོན་གཏོང་རྒྱུ་ཤུགས་ཆེ་རུ་འགྲོ་བཞིན་པར་བཤད་འདུག་ཅིང་། རོའི་ཊར་གསར་འགྱུར་ཁང་གིས་བཤད་ན། 1947གི་ལོར་རྒྱ་གར་དབྱིན་ཇིའི་འོག་ནས་རང་བཙན་ཐོབ་རྗེས། རྒྱ་གར་གྱི་ཁ་ཆེའི་ཆོས་ལུགས་ཀྱི་རྗེས་འཇུག་པའི་གྲངས་ཀ་དེ་འཛམ་གླིང་གི་ཨང་གསུམ་པར་སླེབས་ཡོད་པར་བཤད་འདུག།